བསམ་སོང་། ངེད་ཀྱི་ད་ཡུ་ཊུབ་དེ་ངས་ཡུ་ཊུབ་བཟོས་ར་ལ། ཡུ་ཊུབ་བཟོ་བའི་རྒྱུ་མཚན་ག་རེ་ཡིན་མིན་ཡ། ད་ང་རང་རོགས་པ་དེ་ཚོ་རང་འདི་སྐད་ཆ་དྲིས་སྟངས་ལ། ཨུ་ཅི་ད་ཡུ་ཊུབ་ག་ཅི་ནས་ད་ག་ལ་ག་ཅི་ནས་བཟོས་ཡིན་འདུག་ཡ། ག་ཅི་ནས་བཟོས་ཡིན་པས་ཨ་འདི་རུ་དྲི་བ་རུ་བསྐུར་གི་ད་ནི་ད་དེ་འདྲ་ཡུ་ཊུབ་བཟོས་ནས་ཡོད་རེད་ཡ། ད་དཔེ་བཤད་ན་ད་ང་རང་ག་ཅི་ནས་ག་ལ་ན་ད་ངེད་ཀྱིས་ད་ཡུ་ཊུབ་བཟོས་འགོ་བཙུགས་ར་ད། བཟོ་དགོས་རྒྱུ་མཚན་ག་རེ་ཡིན་མིན་འོ་འདི་ངེད་ཀྱི་ཁ་ཤས་ཤིག་ང་ཡོད་ཡ། བཟོ་དགོས་རྒྱུ་མཚན་ག་རེ་ཡིན་མིན་འོ་འདི་ཨ་ནི་ངེད་ཀྱི་ཁྱོད་ཚོ་ལ་ཤེར་བྱེད་ན་འདུག་བསམ་སོང་ངེད་ཀྱི་ཡ། ཝཱ་ར་ཎ་སི་ལ་ད་ང་ཚོ་ལོ་བཞི་ད་ང་ལོ་བཞི་དེ་ར་ལོ་བཞི་དེ་གི་ནང་ལོགས་ལ་ད་ང་ཚོ་གི་ད་བརྙན་ཐུང་ཆུང་ཆུང་འདི་ཡོད་ར། ད་གཞས་འཁྲབ་རྒྱུའི་བརྙན་ཐུང་འདུག་ད་ཨ་ནི་གཞས་བཏང་རྒྱུ་རུ་འདི་ཡོད་ད་ཡ་ཡ་ལ་ང་ཡ་རུ་འདི་ད་ང་ཚོ་འདི་རུ་ཨོ་མང་པོ་རུ་ཕྱིན་ཡོད་རེད། ད་ཝཱ་ར་ཎ་སི་ཏིས་ཨེ་འདི་རུ་ཕྱིན། ད་ཝཱ་ར་ཎ་སི་ལ་ང་ཚོ་ལ་ང་ཡ་འབྲུ་མང་པོ་རུ་ཁྱེར་གོ་ར། ད་ཕ་ཡོད་དུས་ཙམ་པ་ད་ངེད་ཀྱི་བརྙན་ཐུང་དང་ད་བརྙན་ཐུང་མང་པོ་ཆུང་ཆུང་ཅིག་ཡོད་རེད། ཨ་ནི་གྲོགས་པོ་གྲོགས་མོ་མཉམ་དུ་ད་ང་ཚོས་ཀྱི་ད་ང་ག་འདྲས་ཅིག་བསྡད་ཀྱི་ཡོད་མེད་ཝཱ་ར་ཎ་སི་ལ་ཡ། འོ་འདི་ད་ངེད་ཀྱི་ཁ་ལ་ད་ང་ག་རེ་སྐྱོ་པ་ཡོད། ངེད་ཀྱི་ད་བརྙན་ཐུང་སྔོན་མ་ནས་བཟོས་ན་ཏག་ཏག་ར། ང་གལ་སྲིད་ཝཱ་ར་ཎ་སི་ཡོད་དུས་ཙམ་པ་ངེད་ཀྱི་བཟོས་ན་ཏག་ཏག་ཡིན་པ་རུ་བསམ་སོང་། དེ་དུས་ངེད་ཀྱི་གྲོགས་པོ་དང་གྲོགས་མོ་ཚང་མ་མཉམ་སྡོད་དུས་ཙམ་པ་ལ་ཨ་ནི་ད་ནང་ལོགས་ལ་ཡུ་ཊུབ་ནང་ལོགས་ལ་ཨ་ནི་ངེད་ཀྱི་སེབ་བྱས་ནས་བཞག་བཞག་ཡོད་ར། ཨ་ནི་རྗེས་ལ་ད་རྗེས་རྗེས་ལ་ག་དུས་ལྟ་ན་ལྟ་ཡོད་ར། ཨ་ནི་ད་ལྟ་འདི་ད་དཔེ་བཤད་ན་ད་ངས་ཧ་ད་འདི་བཟོ་བ་རྒྱུ་མཚན་གཙོ་བོ་གཅིག་ག་ལབ་ན་ད་ངེད་ཀྱི་ཧ་ད་ངེད་ཀྱི་ད་ཧ་ད་གྲོགས་པོ་གྲོགས་མོ་དེ་ཚོ་ཞིག་ངས་པར་འཚོལ་ག་འགྲོ་རེད། ད་ངེད་ཀྱི་ཡ་ངེད་ཀྱི་ད་པར་འཚོལ་ག་འགྲོ། ང་ལ་པར་རག་གི་མི་འདུག་ཡ། སྔོན་མ་ཞིག་མཐོ་སློབ་བུ་ལ་ཡོད་རྒྱུ་པར་དེ་ཚོ་ཡོད་ར། ད་དེང་སང་ད་ལྟ་ང་ལ་མང་པོ་མེད་ཡ། ད་འོ་ཚང་མ་ངས་ཅིག་ད་ལྟ་ནི་ངས་ཅིག་ད་ཁ་པར་དེ་ཡང་འདི་ཡང་བེད་སྤྱོད་ད་ལྟ་འདི་ངས་བེད་སྤྱོད་བཏང་གི་ད་འོ་འདི་བཏང་གོ་མ་རེད། ཁ་པར་སྔོན་མ་གཞན་པ་བེད་སྤྱོད་བཏང་གི་ཡོད། པར་ཡོད་མ་ར། ཨ་ནི་ཏིས་སྔོན་མ་ང་འདི་འདི་བྱེད་ར། ང་འདི་འདི་བྱེད་ར། དེ་ནི་ད་བར་ནི་ང་ཚོའི་གྲོགས་པོ་གྲོགས་མོ་ཡིན་ན་རེད། ག་རེ་ག་རེ་ཅིག་བྱེད་ཀྱི་ཡོད་ཤོད་ར། ད་འོ་འདི་དྲན་གསོ་རུ་བསམ་བློ་འཁོར་བསྡད་མ་ཞིག་ལྟ་ཡ་རུ་ཅིག་ད་མི་འདུག་ཨ། དེ་འདྲས་ཅིག་ལྟ་དགོས་བསམ་ནས་ལྟ་ཡ་རུ་མི་འདུག་འོ་བྱས་ནས་ཨ་ནི་ངས་ག་རེ་བསམ་སོང་ད། ངེད་ཀྱིས་བསམ་ས། ད་དེ་འདྲས་ནི་མི་འདུག་ཨ་ནི་འདི་ག་ལ་འོང་འདི་ཨ་ནི་ཅིག་ད་ད་ལྟ་ཏིས་ཏིས་ག་རེ་བྱེད་ན་ལམ་སང་ཨ་ནི་ཡུ་ཊུབ་ནང་ལྟ་ཤག་ཡོད་ན་ཨ་ནི་རྗེས་ལ་ལྟ་ནི་ལྟ་ཡ་གི་ཅིག་འདོད་པ་རུ་ལས་ན་ལྟ་ཡ་འདུག་གང་ཟག་སོ་སོ་སོ་རེ་མི་རེ་མི་ལྟ་ཡ་ར། འོང་འདི་ཅིག་ང་ག་རེ་བསམ་ས་ན་ང་ཡུ་ཊུབ་བཟོ་ཡ་རྒྱུ་མཚན་ཉོ་འདི་ག་ལ་ན་ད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 མིགས་བསལ་གྱི་ད་ལོག་ཌའུན་ཆགས་ཚར། ལོག་ཌའུན་ཆགས་དུས་ཙམ་པ་ད་ཡིན་ཡ་དེང་སང་ད་བོད་མང་ཞིག་ལོག་ཌའུན་ཆགས་ནས་འགོ་བཙུགས་ས་ཡུ་ཊུབ་བཟོ་ཡ་འདི། ཨ་ནི་ལོག་ཌའུན་ཆགས་དུས་ཙམ་པ་ལ་ད་ང་རང་བསམ་ས་ད་ལོག་ཌའུན་ཆགས་དུས་ཙམ་པ་ལ་ད་ན་ད་ལྟ་པཱ་ལགས་མཉམ་བསྡད་འདུག་ར། པཱ་ལགས་མཉམ་བསྡད་བསྡད་དུས་ཙམ་པ་ལ་ད་ང་ཚོ་ནང་ལ་པཱ་ལགས་དང་ང་རང་གཅིག་པུ་བསྡད་ཡོད་རེད་ད་ལྟ་ཡ། ཨ་ནི་བསྡད་དུས་ཙམ་པ་ལ་ད་དཔེ་བཤད་ན་ང་འགྲོ་ཡིན་ན་ནི་ང་དེ་ས་ཆ་དེ་ལ་ཡིན་ན་ད་ངོ་མ་ཤེས་པ་ད་མ་རེད་དེ། ངོ་ཤེས་པ་ཡོད་རེད་དེ། དཔེ་བཤད་ན་ད་ང་རང་གི་འཛིན་གྲྭ་ད་12་དང་མ་སུ་རི་འགྲོ། ཨ་ནི་དེ་ནས་ཝཱ་ར་ཎ་སི་འགྲོ་བྱེད་དུས་ཙམ་པ་ང་དེ་ལ་མང་པོ་བསྡད་ཡོད་མ་ར། དེ་མེད་ཙང་ཨ་ནི་ང་དེ་ནས་དེ་ལ་ནང་དེ་ཡང་ནང་རྒྱ་ས་འགྲོ་རེད་ང་ཚོ་གི། དེ་ཤི་རེ་ཡང་ང་ཕྱི་ལོགས་རང་འགྲོ་དེ་ར། ཨ་ནི་དེ་ནང་ལོགས་ཞེ་དྲག་དེ་མེད་ཙང་ཨ་ནི་མི་དེ་སི་ནས་འབྲེལ་བ་མེད་ཡ། འབྲེལ་བ་མེད་ལ་ན་ད་ང་ཞེ་དྲག་ད་ག་ལ་བ་རེད། ཞེ་དྲག་ངོ་ཤེས་ཀྱི་མེད་དེ། སྐད་ཆ་བཤད་འདུག་ད་འཆམ་པོ་ཧ་ཧུ་བྱས་འདུག་ཞོར་ར་ཅིག་དེ་འདྲའི་ངོ་ཤེས་ཀྱི་མེད་ར། འོ་ཅི་ནི་ཨ་ནི་ད་ང་མང་ཆེ་ད་ལོག་ཌའུན་འཁེལ་དུས་ཙམ་པ་ལ་ང་ཚོ་སོ་སོ་ནང་ལ་བསྡད་བསྡད་ར། བསྡད་བསྡད་ཙམ་པ་ད་ང་བསམ་ས་ད་ཅིག་ད་ག་ལ་བ་བྱེད་ན་དེ་བརྙན་ཐུང་དེ་ཨེ་འདི་བཟོས་ན་ཡག་པོ་འདུག་ཨ་བསམ་ས་དེ་སོ་སོ་ཉོབ་ཏོ་དེ་བརླག་འགྲོ་ར་ཡ། ཉོབ་པ་རུ་བརླག་དེ་ག་ལ་བ་དང་ཤོས་ལོག་ཌའུན་ཆགས་དུས་ཙམ་པ་ད་ག་ལ་བ། ཟླ་བ་གཅིག་ལོག་ཌའུན་རེད་འགྲོ་ལ་སང་ཉིན་ནས་ལབ་དུས་ཙམ་པ་ད་ཨ་མ་ཟླ་བ་གཅིག་ག་འདི་བསྡད་འོར་ཙམ་མེད་ཤག་ལོག་ཌའུན་ཡ། ད་འོ་འདི་བྱས་ནས་ནི་ང་བསམ་སོང་ངེད་ཀྱིས་ད་ཡུ་ཊུབ་བཟོས་ན་ཡག་པོ་འདུག་ཨ་ནི་ཏིས་གུ་ཡངས་ཆགས་ར། གུ་ཡངས་ཆགས་ཨ་ནི་མཉམ་དུ་ད་འདི་གཅིག་པུ་མ་ཡིན་པ་བྱས་ཨ་ནི་ཡུ་ཊུབ་བཟོས། ཨ་ནི་འདི་ག་ལ་ད་ངེད་ཀྱིས་ཡང་ཡུ་ཊུབ་གཅིག་པུ་ལ་ངེད་ཀྱིས་དུས་ཚོད་ད་ང་ཚོ་བཏང་གི་མེད་ཡ། དུས་ཚོད་ད་ཏིས་ནོབ་ནི་ཤོར་རོ་རུ་བྱས་ན་ཨ་ནི་ང་གཞི་ནས་ད་ང་ཡུ་ཊུབ་བཟོས་འགོ་བཙུགས་ཡོད་ཡ། ག་ལ་ན་ད་ལྟ་ཡིན་ན་ད་ལྟ་ང་ད་ཆུ་ཚོད་ག་ཚོད་རེད། ད་3་པ་ཙམ་རེད་ཡ། ཉིན་མོ་མང་ཆེ་གཉིད་རུ་ཁུག་ད་ང་གཉིད་ཁུག་ན་ཡང་ག་ལ་ན་གཉིད་ནི་རྒྱག་པ་ར། གཉིད་ཁུག་ར་ང་ཏིས་གདོང་ང་ལ་སྐྲང་གི་འདུག་ཡ། མ་ང་སྐྲང་གི་འདུག་ཡ། འོ་བྱས་ནས་གཉིད་ཀྱི་ང་ཉིན་མོ་གཉིད་ཡག་པོ་ཉིན་མོ་གཉིད་ཁུག་ར་ང་ཡག་པོ་མཐོང་གི་མི་འདུག་ཡ། འོ་བྱས་ནས་ང་ཉིན་མོ་གཉིད་ཁུག་ཡ་ག་རེ། སྔོན་མ་ང་ཅིག་ད་ང་ཝཱ་ར་ཎ་སི་ཡོད་དུས་ཙམ་པ་གྲོགས་པོ་གྲོགས་མོ་རུ་ཡོད་ར། ད་འོ་འདི་ཅིག་ད་བརྙན་ཐུང་ཆུང་ཆུང་རུ་ད་མི་འདུག་ཡ། ངེད་ཀྱི་ད་པར་རུ་ཡོད་ར། འོ་འདི་ཡ་རང་ཚོ་འོ་འདི་ད་ད་ཡ་འོ་འདི་སྟོན་གོ་ཨ་ནི། ད་འོ་འདི་ད་ ད་ད་ལྟ་རང་ཚོ་པར་འདི་ལྟ་ཡིན་པ། པར་འདི་དེ་ཚོ་འདི་རེད། ད་ངའི་གྲོགས་པོ་དང་གྲོགས་མོ་དང་ཡ་མཐོ་སློབ་ལ་དུས་ཙམ་པ་ད་ངེད་ཀྱི་གྲོགས་པོ་གྲོགས་མོ་ལབ་ར། ད་དེ་ཚོ་ཁོང་ཚོ་རེད་ཡ། མང་ཆེ་ད་དེ་ཚོ་མཉམ་དུ་རང་དུས་ཚོད་སྐྱེལ་བསྡད་ཡོད་རེད་ཡ། ད་ད་ལྟ་དེ་ག་ཅིག་བརྙན་ཐུང་ཆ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 ུང་ད་ཡོད་ར། ད་གཞས་འཁྲབ་རྒྱུ་རུ་དང་ད་ཤོབ་ལངས་རྒྱུ་ད་དེ་ཚོ་ཡོད་རེད། ད་འགྲོ་དུས་ཙམ་པ་ཁ་པར་ནང་ལ་མཐོང་ཡ་མི་འདུག་འོང་ཕྱིན་ད་ངེད་ཀྱི་ད་འོ་ཅིག་བརྙན་ཐུང་གཅིག་གོང་དེ་ཕྱིར་ལ་ངེད་ཀྱིས་བཟོ་ཡ་འགོ་བཙུགས་པ་དེ་བྱས་ན་ཡག་པོ་བཟོས་ན་ཡག་པོ་འདུག་ཨ་ནི་རྗེས་ལ་ངས་ང་ལྟ་ནི་འགྲོ་ན་རྗེས་ལ་ལྟ་ཡ་རེད་ར། ཡུ་ཊུབ་ནང་ལ། འོ་འདི་རེད། ཨ་ནི་གཅིག་གཅིག་ཨ་ནི་ལས་ད་ཡུ་ཊུབ་བརྒྱུད་ནས་ད་དངུལ་བཟོ་ཡ་རུ་དོ། ཡུ་ཊུབ་བརྒྱུད་ནས་དངུལ་བཟོ་ཡ་རུ་ད་ང་ཡང་དང་པོ་ངས་ཡུ་ཊུབ་བཟོ་བསམ་ཙམ་མ་གཏོགས་ཡང་ངེད་ཀྱིས་ག་ལ་བར་ད་དངུལ་བཟོ་ཡ་རུ་ད་དེ་འདྲ་ད་བསམ་བློ་འཁོར་མ་སོང་། ག་ལ་ན། ད་ག་སེ་ངེད་ཀྱིས་ད་དྲན་གསོ་བྱེད་དུས་སོ་སོ་ཉལ་ཡ་བྱེད་དུས་དང་དེ་འདྲ་བྱེད་དུས་ཡུ་ཊུབ་ཡིན་ན་ད་དེ་འདི་ར་ར་ག་དུས་ཏག་ཏག་ར་ད་དེ་འདི་ར་བྱས་ཙང་ངེད་ཀྱིས་བཟོ་ཡ་གི་འོ་ནི་བསམ་བློ་འཁོར་བ་ཙམ་མ་གཏོགས་ཡང་ངེད་ཀྱིས་དངུལ་བཟོ་ཡ་དང་དེ་འདྲའི་བསམ་བློ་འཁོར་མ་སོང་། རྗེས་ལ་ད་ཡུ་ཊུབ་བཟོས་བཟོས་བཟོས་ད་ངས་ཡུ་ཊུབ་གསུམ་བཞི་བཟོས་བསམ་པ་ལ་ཨ་ནི་གཞི་ནས་ངའི་གྲོགས་མོ་དང་ད་ངའི་འཆམ་པ་འཆམ་པ་ནི་ཚོ་ར་ད་གྲོགས་པོ་གྲོགས་མོ་དེ་ཚོ་ཨ་ནི་དེ་ཚོ་ལ་ས་ཨུ་ཅི་རང་ཡུ་ཊུབ་བཟོ་ཡ་འགོ་བཙུགས་ད་ཨ་ནི་ཡ་ད་ཡུ་ཊུབ་བཟོས་ན་བཟོས་དེ་ལོ་ཁ་ཅིག་ན་ན་ཨ་ནི་འདི་མ་ད། དངུལ་རག་འོ་རེད་ལ་ཞུ་ཨ་ནི་འགྲོ་རེད་ས་ཨ་ནི་ཏག་ཏག་རུ་ཡོད་ར། འོ་འདི་གི་བསམ་ས་ད་ཧ་ད་དེ་ལོག་ཌའུན་ཆགས་ནས་ཅིག་ང་ད་གྲོགས་པོ་གྲོགས་མོ་ར་ད་ང་ཚོ་མཐོ་སློབ་ལ་ཡོད་དེ་ཚོ་ཅིག་ཐུག་མ་སོང་ཡ། རྗེས་ལ་ཐུག་ན་ཨ་ནི་བརྙན་ཐུང་བཟོས་ར་ཨ་ནི་རང་ཚོ་ལ་སྟོན་རྒྱུ་སྟོན་རྒྱུ་བྱེད་འོ་ཡ། འོ་འདི་རེད། ཨ་ནི་ཅིག་ཁ་ལག་ཙམ་ཟེར་ན། ང་རང་གིས་ད་པ་ལགས་འོང་པ་ལགས་ད་ཡུ་ཊུབ་ནང་ལ་མང་པོ་སླེབས་འོ་ར། ཡུ་ཊུབ་ནང་ལ་ད་ངའི་མཉམ་དུ་མང་པོ་སླེབས་འོ་ར་ཡ། དེ་དུས་ཙམ་པ་ལ་ཡང་ངའི་པ་ལགས་ཡང་མི་ཁ་ཤས་ཀྱིས་ང་ལ་འོ་འདི་ད་ངས་རང་ཚོ་ལབ་པ་ཞིག་ད་ལབ་བཤད་ན་འགྲིག་གི་འདུག་བསམ་གྱི་འདུག་ཡ། མི་ཁ་ཤས་ང་ལ་ད་པ་ལགས་ཡུ་ཊུབ་ལ་སྐད་བཏང་ན་ཡག་པོ་ཚོར་གྱི་འདུག་ཡ། ཁ་ཤས་ལ་ན་ད་སྔོན་མ་གཞིས་ཆགས་སྐུ་ངོ་ཡིན་ལབ་འོ་རེད། ད་ཨ་ནི་འདི་རུ་ཡུ་ཊུབ་ལ་སྐད་བཏང་ཨ་ནི་ད་ངའི་མཉམ་དུ་ཆོབ་འདྲ་ལངས་འདྲ་དེ་ན་ཡག་པོ་མཐོང་གི་འདུག་ལབ་ཤག་ཨ་ནི་ཏིས་ཨ་ནི་པ་ལགས་ཀྱིས་ཆོབ་འདྲ་ལངས་འདྲ་བྱེད་འོ་ར་ཡག་པོ་མཐོང་གི་འདུག་འདི་རུ་ལབ་ཤག་ཨ་ནི་ངེད་ཀྱིས་དེ་འདྲ་ལབ་ཡིན་པ། ངའི་བསམ་པ་ད་ཡུ་ཊུབ་ལ་སླེབས་ནས་པ་ལགས་ཡུ་ཊུབ་ལ་སླེབས་ནས་ཆོབ་འདྲ་ལངས་འདྲ་བྱས་ན་ང་སྡུག་ཅག་ཚོར་གྱི་མི་འདུག་ག་ལ་ཡུ་ཊུབ་ནང་སླེབས་ནས་ད་སྡུག་ཅག་སྡུག་ཅག་རུ་དང་ནག་པོ་ནག་པོ་རུ་དང་མི་དཀྲུག་ཤིང་རུ་དང་མི་ལ་ཅིག་ཁ་བཏང་འདྲ་བྱས་ན་དེ་སྡུག་ཅག་རུ་ཚོར་གྱི་འདུག་སོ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 ་ཡུ་ཊུབ་ནང་སླེབས་ངའི་པ་ལགས་ངའི་སྐད་བཏང་ངའི་མཉམ་དུ་བརྙན་ཐུང་འདྲ་བཟོས་བྱས་ན་ང་སྡུག་ཅག་ག་རེ་ཚོར་གྱི་མི་འདུག་ཡ། འོ་འདི་རེད། ཨ་ནི་གཞན་པ་པ་ལགས་སླེབས་ཡ་འདོད་པ་ད་ཡོད་མ་རེད། ངའི་ཡུ་ཊུབ་ནང་ལ་ཡ་འདོད་པ་ད་ཡོད་མ་རེད། ངེད་ཀྱིས་ད་ང་ནང་ལ་ད་ད་ང་རང་གཅིག་པུ་བསྡད་འདུག་ར། བསྡད་དུས་ཙམ་པ་ལ་ཨ་ནི་པ་ལགས་ང་ཉོབ་ཀོ་ར་འོང་ཞིག་ཨ་ནི་པ་ལགས་ངའི་མཉམ་དུ་ང་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡ། འོ་ནི་འདི་བྱས་ཡ་རེད། ཨ་ནི་པ་ལགས་རང་བཟོས་ཨ་ལེ་ར། ཡ་ཡ་འོ་འདི་རེད་འདི་རེད་ལེ་རེད་ཡ། ཨ་ནི་ད་བཟོས་ཡ་མི་འདུག་ཡ། དེ་འདྲ་ལེ་ཡི་མ་རེད། ཡ་ཡ་ཡིན་ད་ཡིན་ལེ་ཡ། འོ་ནི་གཅིག་བྱས་ས་ཨ་ནི་གཞན་པ་ཁ་ལ་ན་ཨ་ནི་འོ་ཨ་ནི་འདི་གཅིག་པུ་མ་རེད། ངའི་པ་ལགས་ཀྱིས་ཡ་ཡུ་ཊུབ་གཅིག་པུ་ལ་བཟོས་བཅུག་མེད། ང་ཡ་ཡུ་ཊུབ་གཅིག་པུ་ལ་པ་ལགས་ཀྱིས་བརྙན་ཐུང་བཟོས་འོ་མ་རེད། ཨ་ངས་ཨིན་སི་ཊ་གྷ་རམ་དོ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡ་པ་ལགས་ཀྱིས་དེ་ཁ་ལ་འོ་རེད། ཌན་སི་བི་ཌི་ཡོ་འདུག་ཡ། གཞས་འཁྲབ་ཀྱི་ཡོད། གཞས་འཁྲབ་པའི་བརྙན་ཐུང་ཆུང་ཆུང་དང་འོ་འདི་ཡང་པ་ལགས་ང་གཉིས་གཉིས་ཀའི་མཉམ་དུ་ཡ་བཟོ་གོ་རེད་ཡ། སྐད་བཏང་གི་ཡོད། པ་ལགས་སྐད་བཏང་པ་ལགས་ང་གཉིས་མཉམ་དུ་གཞས་འཁྲབ་བྱེད་ཀྱི་ཡོད། ག་འདྲ་བསྡད་ཡོད་མེད་ཁྱོད་ཚོས་ཧ་གོ་རེད་ཡ། ནང་ལ་བསྡད་དུས་ཙམ་པ་ཉོབ་ཏོ་མ་ཡིན་པ་བྱས་ར། དེ་ག་འདྲ་ཅིག་བསྡད་ཡོད་མེད་འོ་འདི་ཁྱོད་ཚོས་ཧ་གོ་རེད་ཡ། འོ་འདི་རེད། ཨ་ནི་མ་གཞི་དང་པོ་དེ་སྐོར་ངས་རང་ཚོ་ལ་བརྙན་ཐུང་པ་ལགས་ང་གཉིས་ཀྱི་གཞས་འཁྲབ་རྒྱུའི་བརྙན་ཐུང་ཅིག་ཆུང་ཆུང་ཞིག་གཏོང་དགོས་ཡ། ཡང་འོ་འདི་ག་ལ་འོ་རེད། པ་ལགས་ང་གཉིས་ཧ་འདི་པ་ལགས་ང་གཉིས་གཞས་འཁྲབ་རྒྱུ་ཞོར་ར། བརྙན་ཐུང་ཆུང་ཆུང་ཞིག་ངས་ཨིན་སི་ཊ་གྷ་རམ་ནང་ལ་ངེད་ཀྱི་ད་གླུ་ཡོད་ར། ཅིག་སྟོན་དགོས། འོ་འདི་ནི་ཚང་མ་ལ་གཟིགས་རོགས་གནང་། རང་ཚོ་གི་ད་བརྙན་ཐུང་འདི་ལྟ་ཡིན་པ། འོ་འདི་རེད། ད་འདི་ག་ལ་ན་འདི་ཉིན་འདི་ལོག་ཌའུན་ཆགས་དུས་ཙམ་པ་ད་པ་ལགས་ངེད་ཀྱི་ང་རང་གཉིས་གཞས་འཁྲབ་རྒྱུ་རུ་རེད་ཡ། པ་ལགས་ང་གཉིས་ད་ནང་ང་བསྡད་དུས་ཙམ་པ་པ་ལགས་ཀྱིས་ད་ངས་གཞས་འཁྲབ་པ་པ་ལགས་ལབ་ཡིན་པ། ཨ་འདི་འདི་བྱས་རེད། ཨ་འདི་བྱས་རེད། ཨ་ནི་འོ་འདི་ད་པ་ལགས་ཡི་མཉམ་དུ་ང་རང་གཉིས་མཉམ་འཁྲབ་རྒྱུ་རེད་ཡ་གཞས་འདི། འོ་འདི་རེད། ཨ་ནི་སོ་སོ་གི་ཁེར་རྐྱང་གི་འཚོ་བ་ལས་རུ་དང་ད་ངེད་ཀྱི་མ་ལས་བྱེད་དུས་ཨ་ནི་ང་རང་ད་ཡུ་ཊུབ་བཟོས། ཨ་ནི་ཁ་ལག་ད་སྒོམ་རྒྱག་ཨ་ནི་ཏིས་སྔོན་མ་ཨ་ནི་དེབ་འདུག་ཏིས་དེབ་ཀློག་ཡ་འདུག་ན་རེད། ད་ངེད་ཀྱི་ད་བརྙན་ཐུང་ཆུང་ཆུང་ཨིན་སི་ཊ་གྷ་རམ་ནང་ལ་གཞས་འཁྲབ་ཡ་འདུག་དང་ཅིག་ཡོད། ཨ་ནི་བཞིན་ངས་ད་ངས་བཟོ་ཡ་འགོ་བཙུགས་ཡིན་པ། ཁ་ལག་ད་ད་རང་ཙམ་བཤད་ཡ་ར། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཡ་ཡ། ཨ་ནི་ཤ་བའི།